ཡ། དོ་སྐམ་འདུག་ད་བཏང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 ་། མ་བཏང་ད། ད་བཏང་ད་ད་ལ། ད་མ་བཏང་ཨོ་འདུག་འདུག་ལ་འདུག་ལ་འདུག་ཨ་འཛེག་འདུག་ཨ། མི་འབོ་ད་བཏང་མ་འོ་དེ་ཡིན། འདི་བཏང་ལ་མ་འོ་དེ་བཏང་སོང་གི། ཁོ་རྩིས་ཕོག་ཅེ་ར་རྩིས་གཏོང་སོང་། ད་ང་དྲུག་ཟེར་གཏོང་གི་ཡག་པོ། དེ་ནི་ཁོ་འདིར་ཤོར། ཨོ་ད་བཏང་གི་ཡོད་དེ། གཏོང་ཤོར་རོ་ཁོ། བཏང་གི་ཡོད་དེ་ཁོ། ཤོར་གཏོང་ཤོར་རེད། རྒྱལ་མོ། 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 15་ཙམ་ཡིན། དེ་མི་ཐེ་མྱོང་། ལོ་15་ད་ལོ་7་15་ཚོགས་ཐུང་72་ཚོགས་པ་རྩེད་མོ་རྒྱག་རྩེད་བསྡད་མྱོང་། ཁྱོད་ཀྱང་། ཁྱོད་འདྲ་རྒྱག་དེ་ཀྱང་ལུག་ཚིག་རེ་སོང་དེ་ར་བསྡད་མྱོང་། མིང་ལ་བསོད་ནམས་རྡོ་རྗེ་ཟེར་བ་ལ། ལོ་13་ལ་རྒྱ་གར་ས་ཐོག་སླེབས་ཡིན། དེ་ནས་ཡང་ང་ཕར་ཚུར་མི་གཡོག་པོ་ལ་བོད་ལ་མང་པོ་འགྲོ་མྱོང་། ངས་ཅོན་ཆུ་ལ་སླེབས་མྱོང་། བཀྲིས་སྒང་ལ་སླེབས་མྱོང་། འདེམ་འཇོག་ལ་སླེབས་མྱོང་། ད་ང་རང་ཕ་ཡུལ་ཕྱོགས་ལ་སླེབས་མ་མྱོང་། འདི་མ་གཏོང་ཁོ་འདི་གཏོང་། ད་ཤོབ། ཝེ་ཙི། ཅེ་ཤི་ཀུ་ཀུ་ཡ། འཇིག་ལ་ཤ། ང་རང་མིང་ལ་བཀྲིས་ཆོས་རྒྱལ་ཟེར་གྱི། ཡ། ཕ་ཡུལ་ཏིང་རྩེ་ཟེར་གི་རེད། ཏིང་རྩེ། ང་ཚུར་ལ་ཤོར་འོང་དུས་སྒང་ལ་དེ་1962་ལོ་ལ་ཤོར་འོང་རེད། ལོ་9་རེད། ཡ། ལོ་9་ལོ་དེ་ང་ཤོར་འོང་རེད། དེ་དུས་ཚོད་སྒང་ལ་ཧང་རེ་དུས་ཚོད་ལས། དེ་དུས་ཚོད་ལ་ཤོ་སྦག་འདྲ་ད་རྩེད་མོ་འདྲ་རྩེ་དེ་ཡོད་རེད། ད་ཁ་མི་འདུག་གོང་མ་ངོ་རྒྱོག་རེད། ངར་མི་འདུག་སོག་པོ། ངར་མི་འདུག་སོག་པོ་ངོ་རྒྱོག་རེད། འདི་མ་འོ། འདི་ན་འོ་ཡ་ནི། རྒྱལ་རབས་ནང་ལ་ཤོ་དེ་བྱུང་བྱུང་འདུག་སྔ་མ་གླིང་སེང་ཆེན་དང་བ་ལུ་ཟེར་མཁན་དེ་བ་ལུ་ཟེར་མཁན་ཡོད་རེད་ཟེར་འདུག་བ། བ་ལུ་དང་སེང་ཆེན་གཉིས་པོ་ཤོ་བརྒྱབ། བ་ལུ་ཟེར་མཁན་གྱི་ཡང་སེམས་ཅན་ཡོད་རེད་ཟེར། ད་དེ་རྣམས་ཀྱི་བ་ལུ་ཟེར་མཁན་ཡོད་རེད་ཟེར། དོམ། དོམ་ནི་ན་ད་ག་རེ་ན་ད་དོམ་བ་ལུ་ཟེར་འདུག་གི། གཞན་སྔ་མ་བ་ལུ་ཟེར་མཁན་ལོ་རྒྱུས་བྱུང་འདུག་ད་བ་ལུ་ཁོ་སེམས་ཅན་ཅི་འདྲ་ཡོད་ཅི་འདྲ་མི་མཐོང་མ་མྱོང་ག་སེང་ཆེན་ཁོ་དོམ་གི་ཤོ་བརྒྱབ་སྟེ་གླིང་སེང་ཆེན་གྱི་གང་ག་ཤོར། ད་རྐྱང་བུ་གི་ཤོར། ད་ཅི་དཔོན་གཡག་ད་དུད་འགྲོ་སེམས་ཅན་ད་རྐྱང་བུ་སྤུ་ར་ཤོར། ད་འོ་རྒྱུ་ཤོ་རྒྱབ་དང་ཟེར། ཤོ་རྒྱབ་དང་ཟེར། ཤོ་རྒྱབ་སྤུ་ར་ཤོར། ད་ཤོར་ནས་ཀི་ཐ་མ་ཁོ་ད་འོ་རྒྱུ་རྩིབ་ཀོ་གཡས་པ་དེ་བཙུགས་ནས་རྒྱབ་ཤོག་ཟེར། སེང་ཆེན་གྱིས་ལབ་ཟེར། རྩིབ་པོ་གཡས་པ་བཙུགས་ནས་ད་རྒྱབ་ཤོག་ཟེར། ཡ་རྩིབ་པོ་གཡས་པ་བཙུགས་རྒྱབ་དུས་གླིང་སེང་ཆེན་མ་ཨ་ནེ་གི་མི་ལུང་བསྟན་ནས་སེང་ཆེན་ཐོབ་དེ་གོ། ད་ཁྱོད་བསད་ཤོག་ཟེར། རྩིབ་པོ་གཡས་པ་བཀོག་དང་ཟེར། ད་རྩིབ་པོ་གཡས་པ་བཀོག་ཟེར། ཁོ་གཅིག་ཞུས་པོ་ང་ད་དེ་ཀྱིན་ཁྱོད་རང་ཐོབ་ཚད་གང་པོ་དེ་ལོག་ངས་ལོག་གཏོང་། ངའི་རྩིབ་པོ་གཅིག་པ་བཀོག་ང་དེ་བསད་དེ་མ་བསད་རོགས་ཟེར། གང་ག་ལོག་འོ་དེ་རིང་ལོ་རྒྱུས་ཅིག་བཤད་ལ་འོ། ང་གཞན་བཤད་ལ་མེད། འོ་དེ་རིང་བཤད་ལ་འོ་དེ། མི་དགོས། མི་དགོས་མི་དགོས་མི་དགོས། ཧོ་ད་རང་དུ་དེ། གླིང་སེང་ཆེན་དང་ཨ་ནེ་འབྲུག་མོ་ཚོགས་དར་འདུག་བ། ད་ལྟ་ན། ཤོ་དེ་སྔོན་མ་གླིང་སེང་ཆེན་བཀྱགས་པ་རེད། གླིང་སེང་ཆེན་སྔོན་མ་གླིང་སེང་ཆེན་དང་ཨ་ནེ་བདུད་མོ་ཟེར་མཁན་གཉིས་བརྒྱབ་རེད། འོ་དེ་ད་རེད། ད་གླིང་སེང་ཆེན་བདུད་པོ་ཡུལ་སླེབས་ཚར་རེད། བདུད་པོ་ཡུལ། བདུད་ཡུལ་སླེབས་ནས་བདུད་མོ་གི་བདུད་པོ་ཁོ་བདུད་མོ་གི་སྲས་དང་གླིང་སེང་ཆེན་གི་བདུད་མོ་མཉམ་པོ་བསྡད་རེད་ཡ། ཁོ་གཉིས་འཆམ་འདྲ་བརྒྱབ། དེ་ནས་གླིང་སེང་ཆེན་ད་ཆང་ཡ་ཙེ་ཡི་ཅི་ཟེར་ཆང་གི་ཡོད་ད་དུག་དང་ཅོ་ཆང་ད་དེ་འཐུང་འགྲོ་ར་གླིང་སེང་ཆེན་དྲན་པ་སྟོར་སོང་ཡུལ་བྱེས་སོར་འཁོར་མ་བྱུང་ར་ཡིན་ད། དུས་ཚ་ལྡན་སྐྱབས་མགོན་བརླག་སོང་རེད། ཁོང་རང་ཡི་ར་སི་ར་མུན་སོང་རེད། ད་ཤོ་རྒྱག་དེ་ད། བདུད་པོ་མཁར་ཐོག་ཤོ་རྒྱག་དེ་གླིང་སེང་ཆེན་དང་བདུད་མོ་གཉིས་པོ། དེ་གླིང་སེང་ཆེན་ཡུལ་ལ་བྱ་གཉིས་ཡོད་རེད་བྱ། གླིང་བྱ་དཀར་ནག་གཉིས། དེ་དེ་སླེབས་རེད། དེ་བདུད་ཡུལ་སླེབས། དེ་གླིང་སེང་ཆེན་འོ་འདི་ཡུལ་ད་པ་ཡུལ་ངའི་ཡུལ་བྱ་འདྲ་བོ་འདུག་ཟེར། དེ། བྱ་ཁོ་སྐད་རྒྱབ་རེད། བྱ་ཀི་ཀྲུང་སྐད་རྒྱབ། ཀི་ཀྲུང་ཀི་སྐད་རྒྱབ། ཨོ་ད་ངའི་ཡུལ་བྱ་འདྲ་བོ་འདུག་ཟེར་འདུག་ཅེས། བ་ཧོན་དང་ནམ་མཁའ་འདུག་སྟེ། དེ་གླིང་སེང་ཆེན་གྱི་ཁའི་ནང་ལ། གླིང་གི་བྱ་གི་བྱ་ལྕགས་ལོག་དེ་རེད། དེ་གླིང་སེང་ཆེན་སྐྱུག་པ་སྐྱུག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 ་པ་སྐྱུག་སྐྱུག་སྐྱུག་དེ་ཡ་རྩེ་ཡི་སྐྱུག་པར་ཐོན་ཚར་རེད། དེ་གླིང་སེང་ཆེན་ཐུབ་ས་དེ་སྐྱབས་མགོན་བརླག་སོང་། ད་དེ་རྩ་ཁ་སོང་རེད། ད་ཐུབ་ས་དེ་སྐྱབས་མགོན་རྩ་ལ་སོང་ནས། དེ། མུ་གུ་ལ་སྐད་ཆ་དྲིས། ཇེ་ཆང་ཇེ་གུ་རེད། ཇེ་ཆང་ཇེ་གུ་ཟེར་འདུག་རེད། ཇེ་ཆང་ཇེ་གུ་ད་པུ་ར་བྱས་དེ་གི་དྲན་པ་ཐོག་བྱས་འགྲོ་ས་དེ་ཇེ་ཆང་ཇེ་གུ་ཐོག་དེ། མུ་གུ་ལ་སྐད་ཆ་དྲིས་ངས་ད་མཐོང་མ་བྱུང་ཟེར། མཐོང་མ་བྱུང་ཟེར། དེ་ཁྱོད་མིག་མཁྲེགས་པོ་འགྲོ། ད་ལྟ་མུ་གུ་མིག་དམར་པོ་ཡོད་དེ་གླིང་སེང་ཆེན་སྨོན་ལམ་བཏབ་མིག་མཁྲེགས་པོ་འགྲོ། ད་དེ་ནི་ཡང་སོང་རེད། སྲེག་པ་དེ་རེད། སྲེག་པ་དེ་ང་ཤོད་ན་མེད་མཐོང་མ་བྱུང་ཟེར། དེ་ཁྱོད་འཕུར་ན་འདོམ་པ་གང་མ་ཡོང་ཟེར་འཕུར་ཡ་འཇུག་མེད་རེད་འུ་ཚོ་ཅི་མ། དེ་ནི་ཆུ་ལ་དྲིས་རེད། ཤེས་ཡ་མེད་ཟེར་གྱི་ད་དེ་ར་སྐྱ་འགར་མི་འདྲ་སྐྱོ་ངུ་མི་འདྲ་ང་ཤེས་ཡ་མེད་ཟེར། དེ་བཙུགས་ཟེར་ཁྱོད། དགུན་ལ་ཁ་རྒྱབ་འཁྱག་ཤོག་ཟེར་དེ་ཆུ་འཁྱག་འགྲོ་ཡང་དེ་རེད། དགུན་ཁ་རྒྱབ་ཆུ་འཁྱག་འགྲོ་བ་གང་། དེ་ནི་སོང་དེ་མཚེའུ་དྲིས་རེད། མཚེའུ་དྲིས། རྩྭ་བྱོ་བ། རྩྭ་བྱོ་རེད། ཚེ་ཚེ་ཚེ་རྩྭ་བྱོ་རེད། རྩྭ་བྱོ་བ་རེད། རྩྭ་འཇོམས་དགོས་ཆེ། དེ་ཁོ་དེ་ད་སྐྱ་འགར་མི་འདྲ་སྐྱོ་ངོ་འདྲ་སྐྱོ་ངོ་ཁྲེལ་ཁྲེལ་འདྲ། སྒལ་ཏོག་ཚིག་ཏོག་རེ་ལ་སྒལ་ཏོག་རེ་སྒལ་ཏོག་རེ་ལ་ནག་ཏོག་རེ་བྱ་ཕོ་རོག་90་གི་ཚོགས་ཕྱི་ཕར་ནས་འདུག་ཟེར། དེ་གླིང་སེང་གེ་སོང་། ཁྱོད་དབྱར་ལ་ངོ་སྤྲོད་མི་ཤོག་དགུན་ངོ་སྤྲོད། མཚན་མོ་སར་ས་དེ་དགུན་ཁ་སྔོན་པོ་དབྱར་ཁ་སྔོན་པོ་དེ་ཤོག་ག་ཡིན། དེ་མ་ལབ་ད་ཁྱོད་དགུན་ལ་ངོ་སྤྲོད་མི་དབྱར་ལ་ངོ་སྤྲོད་མི་ཤོག་ཟེར་དེ། མ་ལབ་ད་དེ་ཐུབ་ས་དེ་སྐྱབས་མགོན་ཐོབ་དེ་དེ། དེ་ཤོག་ད་ཤོག་ཟེར་པས་ཁུག་རོགས་མ་བྱེད་དེ། དེ་རིང་མེ་རི་ཁུག་དེ་ཚུར་ཁྱེར་འོང་། དེ་ཚུར་ཁྱེར་འོང་ནི་དེ་བདུད་མོ་གི་ཡང་ཆང་ཁྱེར་སླེབས་རེད། དེ་གླིང་སེང་གེ་གི་ཐུ་རུ་གི་རོགས་སྐྱབས་དེ་ཆང་པོ་དེ། དེ་མའོ་རྒྱ་ལགས་སུ་མའོ་གྲུབ་ས་མའོ་རྒྱ་གྲུབ་ས་ལས་ཀ་ཚོ་ལས་ཀ་རེ་ས་སྐྱེ་ཁོལ་ས་རེད། དེ་ཐུབ་ས་ནས་སྐྱབས་མགོན་ད་བོད་ད་གླིང་ལོག་རོ་ཡར་དེ། ཁྱེད་ད་ཐུ་རུ་གབ་ཅེ་ཏི་པ་ར་བདུད་མོ་བ་འདྲ་ཐོབ་ཡ་མེད་རེད། ད་ལོག་ཟེར་མ་ལོག་དེ་ཐུབ་ས་སྐྱབས་མགོན་ཨམ་ཅོག་ནང་ལ་ཟངས་ཀྱི་གཟི་རུ་བདུན་ཡོད་རེད། དེ་བདུན་སྟོན་འགྲོ་རེད། དེ་བདུན་བར་ནང་བཅུག་དེ་སྡོམ་ཤིག་དེ་ཤེས་ཀྱི་རེད། དེ་གབ་ཅེ་དེ་ཡོད། ད་གབ་ཅེ་པུ་ར་འཇའ་དེ་སྟོན་གྱི་བདུད་མོ་གི། དེ་གབ་ཅེ་སྐྱབས་ད་གླིང་ད་ཕོ་ལོག་འགྲོ་ཡི་ཟེར། དེ་བདུད་མོ་འགྲོ་བ་ཟེར། ཁྲི་ཀའི་མ་ཟེར་འགྲོ་བ་ཟེར། དེ་གླིང་སེང་གེ་ཐུ་རུ་སྔ་མ་ལ། ཞག་ཐུ་ཞག་ཟེར་ནོ་འགྲོ་བ་ལོག་ཁུག་ཕྱིར་ཞག་བཙོང་། དེ་ཞག་སྔ་མ་ཐུ། དེ་དེ་ཐམས་ཅད་འོང་། དེ་འདི་མགོ་ལྕགས་འདི་མགོ་ལྕགས་སོགས་ཚོ་དེ་དེ་ངའི་མོར་ཐང་ག་ས་ག་ཁྱོད་རེད་ཟེར། དེ་ན་དེ་ཞག་ཞུ་ཞུ་དེ་ངའི་མོར་ཐང་ག་དུ་མོ་ལྷུམ་ཟེར། དེ་དུ་མོ་གྲོངས་དེ་གླིང་སེང་གེ་ཡུལ་ལོག་གླིང་ལོག་ད་ཤོ་ཟེར་གི་འདི། ཤོ་ཟེར་གི་འདི་པ་ར། པ་ར་ནས་ཕྱིན་ལྕང་བར་དུ་བཤད་པ་རེད། པ་ར་ནི་ད་དང་པོ་ཆུང་ཡོག་དེ་པ་ར་རེད། དེ་ནས་ལྕང་12་ཚུགས་བར་དུ་བཤད་པ་རེད། ལྕང་དང་ང་ལྟ་བ་ཡིན་བསམ་སྟེ། དེ་ཆ་ཐུག་ཐུག་ཆ་རོགས་ཆེ་ཙང་ཐོག་ཤེས། ཁོ་ནག་རི་སྒོ་ཙང་ལོག་གཏོར་སུ་ཁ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 ། ཤུ་ཀྲི་ཤུ་ཀྲི། དེ་ཤོག་གི་ད་ག་ཚོད་མི་གསུམ་བརྩི་གི་རེད། བཞི་བརྩི་ལྔ་བར་བརྩི་གི་རེད། ལྔ་དྲུག་བདུན་བརྩི་ཡ་མེད་རེད། ཤོག་ཟེར་གི་རེད། དེ་ད་ཤོག་ཅིག་བརྒྱབ་ན་ད་དུས་དུས་འདྲ་གྲུ་གུ་འདྲ་བརྒྱབ་ན་ཤེས་པ་ཆགས་སྟངས་ད་ཤོག་ཅིག་ཤོབ་རྒྱས་འདྲ་བོ་ཞིག་རེད། གྲུ་གུ་འདྲ་ཅིག་བརྒྱབ་ན་ད་ཐུ་གུ་ཐུག་ནུ་གུ་རྒྱལ་སྲིད་བུ་དང་པ་ར་ཐུག་པ་མེ་ཆ་མེ་ཏོག་ཐུག་ར་གན་སེར་བུ་གྲུ་ཆ་ཐུག་ཤོ་མི་རྒྱག་སྐལ་མེད་རྒྱལ་ལ་ཐུག་ལག་ལ་ཀོ་བོར་ནག་རིལ་ཐུག་གྱེན་ལ་མ་འོང་ཐོ་འདྲ་ཐུག་ད་ཐུག་ཐུག་ཐུག་ཟེར་དགོས་རེད། ད་གྲུ་གུ་འདྲ་བརྒྱབ་ན། ད་ཤོག་ཁུ་ཆག་གོ་བས་ན། རྒད་པོ་ལ་ལ་འགྲོ་དུས་ཀུ་རུ་རུ། རྒད་མོ་ལུང་ལ་འགྲོ་དུས་ཀུ་རུ་རུ། གཅེས་ཕྲུག་བསམ་དག་སྤྱོད་དུས་ཀུ་རུ་རུ། ཕྲུ་གུ་མེ་ཏོག་འཐུ་དུས་ཀུ་རུ་རུ། རི་བོང་སྤང་རྩྭ་ཟ་དུས་ཀུ་རུ། ཏའི་ཁུག་ཁུག་ཁུག་ཀུ་རྒྱག་གི་རེད། ཀུ་རྒྱབ་འདུག་རྒྱག་གི་རེད། ཆུ་རྒྱག་དུས་ཅིག་མཐོ་ན་དཔོན་པོ་གྱུར་སོང་ཆུ་རུ་རུ། དམན་ན་གཡོག་པོ་གྱུར་སོང་ཆུ་རུ་རུ། རྟོགས་ལྡན་རལ་པའི་གྱུར་སོང་ཆུ་རུ་རུ། རལ་པ་ཤིག་གི་གྱུར་སོང་ཆུ་རུ་རུ། ཏའི་ཆུག་ཆུག་ཆུག་ཟེར་ཆུ་རྒྱག་དགོས་རེད། ཡ། ལྟོ་གོས། 11་བརྒྱབ་པ་དང་ཤོ་ལྟོ་གོས་ཟེར་མཁན་རེད་11་ལ། ཕ་ཏོག་སེང་ཆེན་རྒྱལ་པོ་གསེར་གྱི་ཏོག་མ་ཏོག་སེང་ཆེན་འབྲུག་མོ་གཡུའི་ཏོག་ཨ་མདའ་ཏོག་ཡ་ཏོ་ཏོག་ཀོ་བོར་ཏོག་ཞབས་གྲོག་པོ་ཏོག་ཟེར་རྒྱག་དགོས་རེད་ཡ། ད་ཤོ་བརྒྱབ་ན་ཡ། ཁྱེད་ག་པ་རྒྱག་དགོས་བྱུང་ཤོ་ལྔ་པ་དེ་རྒྱག་དགོས་བྱུང་ན། རྒྱག་གི་རེད། ཀོ་རོ་ག་བ་ཚ་ལ་ཀོ་རོ་ག་བ་ཚོང་ལ་ཀོར་གང་མ་ནེ་ལྷོག་གི་ཀོར་རྒྱུག་དུད་པ་ཡ་ལི་དྲིལ་བུ་གསུང་སྐད་ཉེ་ལི་ར་ཅོ་རྩ་རླུང་འཁོར་རེ་ཐོབ་པ་མི་རེ་ཁྱུ་གི་ཏེ་ཁོབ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 ་ག་བ་རྒྱག་གི་ད་ལྟ་ཟེར་ན་ད་དེ་རྒྱག་གི་འདུག་ཡ། ཡ་ད་ག་བ་དྲུག་གི་དུས་ནི་ཚར། ད་ཡང་ཤོ་ཅེ་རེད། ཙི་གི་བརྒྱབ་ན་ཨ་ཙིག་ཙིག་པའི་ཙིག་ལུས་སྐྱོ་ཡོད་ཚེ་རིང་སྐྱིད། མེ་ཙིག་ཙིག་པའི་ཙིག་ལུས་སྐྱོ་ཡོད་ཚེ་རིང་སྐྱིད། རྟ་པ་དཀར་པོའི་རྒྱུག་ལུས་ལེན་ཡོད་ཚེ་རིང་སྐྱིད། རྨད་བྱུང་བུང་བའི་གཞུང་ལུས་སྐྱོ་ཡོད་ཚེ་རིང་སྐྱིད་ཟེར་དགོས་རེད་ཡ། ཙི་གི་བྱས། ད་ཤོ་ཅི་ལྷག་སོང་ཡ། པ་ར་ནས་བྱས་ནས། དུ་ནུ། དུ་ནུ་བརྒྱབ་ན་དུ་ནུ་ལ་རི་ཟེར་གི་རེད་ཤོ་རི། དུ་ནུ་ལ། ཨ་རི་རི་ཡི་རི་མགོ་མི་རི་རི་ཡི་རི་མགོ་ཧོར་སོག་གཉིས་ཀྱི་རྒྱབ་རི་སྦྲ་ནག་གཉིས་ཀྱི་མདུན་རི་རི་དེ་བུ་མོའི་སྐད་ཆ་རི་དེ་བུ་མོའི་རྣ་ཆ་འགྲོ་ན་རྟ་རོག་སྟེང་ཁ་སྡོད་ན་ཤ་ཚ་དྲག་འདུག་ཟེར་གི་རེད་ཡ། ཡ་ད་ཤོ་ཅི་ལྷག་སོང་ཁུ་གི་ཅི་རྒྱ་ར་གི་ཅི། ད་ཚང་མ་ཚང་མ་སོང་ཨེ། ད་ཤོ་སོག་པོ་དེ་ལ་ཧ་གོ་མེད་ས་སོག་པོ་དེ་ལ་ད་ཤོ་ཤེས་ར་ཤེས་ཡ་མེད་ང་ལ། ཤོ་གསུམ་པ་དེ་ལ་སོག་པོ་བྱས། ད་ཤོ་བརྒྱད་ཀྱི་དེ་འདྲ་འདྲ་ཤོ་རེད། ད་འདི་འགྲོ་བ་རེད། ཤོ་མ་ཤེས་མ་ཤེས་ཤེས་མཁན་ཤེས་མཁན། ཁོ་རྡོ་པའི་གི་ཅི་ཁོ་ཅི་མེད་ད་གི་མེད་ལ། ཅ་ར་ཅག་ཚུགས་ཤ་སྐྱེ་སྐྱེ་ལ་ཤ་བུ་སྐྱེ། ཅང་ཀ་སྐྱེ་ལ་ར་ཆུ་སྐྱེ་ཨམ་ཅོག་སྐྱེ་ཨ་ཏི་ལ་སྟེང་རེད། པ་ར་ཅག་ཚུགས་ལམ་པ་ང་ལ་པ་ར་ལུམ་པ་ང་ལ་པ་ར་འགོང་པོ་ང་ལ་པ་ར་ཟེར་གི་རེད། ཅ་ར་ཅག་ཨ་ཤ་ཤ་ལ་དགའ་ཨུ་ཤུ་ཤུ་ལ་དགའ་ཟེར་གི་རེད། ཨ་ཏི་ལ་ཅག་གི་རེད། ཆུ་དཀར་པོ་རྒྱག་ནག་པོ་རྒྱག་གཉིས་པ་རྒྱག་པའི་ལོ་རྒྱུས་མེད་གཅིག་ནི་མ་འབྱོར་འབྱོར་མེད་ཡིན་ཟེར་གི་རེད། ཨོ་དེ་ཟེར་རྒྱག་གི་རེད། ད་མི་རྒྱག་མཁན་མང་པོ་རེད་བ། དེ་ཅི་མི་གཅིག་ཅི་ཟེར་འདུག་དེ་ལ་ཉན་ནས་སྦྱང་གི་རེད། ད་རང་རང་ཤེས་གི་མ་རེད་བ་ཡ། ད་མི་གཅིག་ཤོབ་སྐད་ཅིག་ཟེར་གི་རེད་དེ་ལ་ཉན་ནས་དེ་སྦྱང་ནས་རྒྱག་གི་རེད། ཨ་ཧ་ཡག་པོ། དེ་ནི་རྒྱག་ཡག་པོ་རྒྱག་ཡག་ཡག་ང་འཆམ་ནས། རི་རེད། འདི་རི་ཟེར་གི་རེད་དོན་ལ་རི། ཨོ་ཟུ། ཨོ་ཡ་མི་གཏོང་ཞིག་ད། ཁྱོད་ཀྱི་ང་གོ། རིག་པ་དང་ཇུས་དང་དམག་ཁ་ན་གི་རེད། གཅིག་ཟ་གཅིག་པོ་དེ་འདྲ་དེང་བ་འདི་གེམ་སུས་ཐོན་སོང་ན་འདི་ཐོན་འགྲོ་གི་རེད། འདུག་རེད། ཡ་ཡ་གེམ་ཐོན་ཚར་ཡ། མི་ཤ་ཚ་ཚ་ཆི་ཆི་ན། མི་ད་ཤ་ར། མི་ཤ་ར། མི་ཤ་ར་ཏོ་ལི་ཏོ་ལི་མི། ཧུ་དྲུག་ལྔ་འདི་ཁ། མི་ཤ་ར་ཅི་ཏོ་ལི་ཏོ་ལི་ཏོ་ལི་འདི་འདི་ཏོ། ཁ་དོག་པོ་བ་བྱེད་ཀྱི་འདུག་ཁོ་སྟེང་ན་དུས་ཚོད་ཉེ་ལེ་འདུག་ཤ་ར་ཁ་ཡ་བཏང་བཏང་སོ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 ང་། འོ་བ་ནི་ས་ཡི་མི་ཡང་ཅི་ས་འདུག་ཅི་ས་ཡི་འདུག་འོ་བ་ནི་ས་བ། མུ་གུ་ས་ཡི་མི་ཅི་ས་ཡི་འདུག་ཡ། འདུག་ཅོ་ཡི། ཅོ་ཡི། སོང་། ག་རེ་ཅི་རེད། རྒྱ་ར་ས་རྒྱ་ར་རྒྱ་ར་ས་ཡི་འདུག་ས་ཡི་འུ་ཅི་ཆག་ཅི་ཡ་ཡ་ས་ཡི། ཆག་ཅི་ཅི་ཅི། ངའི་མིང་ལ་འཇམ་དབྱངས་དོན་གྲུབ་ལབ་ཀྱི་ཡོད། ང་སྔས་མ་བོད་བྱང་པ་ཟེར་ས་ནས་རེད། བྱང་པ་ཟེར་ས་ནས་ཡོད་དུས་ང་དེ་ནས་ལོ་ལྔ་དྲུག་བདུན་གང་དེར་ང་ཚོ་དུས་ལོག་རེད། ང་ཚོ་བྱང་པ་གསེར་པ་ཟེར་གྱི་གསེར་ཐོན་གྱི་དེ་ལུང་པ་རེད། དེ་ནང་ནས་སུ་ང་ཚོ་དེ་59ལོ་དུས་ལོག་ན་ང་ཚོ་61ལོ་དེ་རྒྱ་གར་ས་ཐོག་ཡོང་རེད། ང་དེ་དུས་ལོ་དྲུག་བདུན་གྱི་རེད་བརྒྱད་ཀྱི་རེད། ཚང་མ་དྲན་པ་ཏན་ཏན་འདུག་ཡ། རྒྱ་མི་ཚང་མ་ཅི་དྲན་ང་ཚོ་ལ་ཅི་ད་འདི་པ་བཅོས་བསྒྱུར་བཏང་མཁན་ལ་སོགས་པ་ཅི་བསླབ་བྱ་རྒྱག་མཁན་ལ་སོགས་པ་སྡུག་གཏོང་མཁན་མང་པོ་བྱས་རེད། དེ་ཚང་མ་མྱོང་ཐག་མཁན་རེད། དེ་ནས་ང་ཚོ་རྒྱ་ནས་སུ་མི་ལ་དྭགས་ལུང་པ་སླེབས་ནས་སུ་ང་ཚོ་སྔས་མ་ར་ལུག་སེམས་ཅན་མང་པོ་ཡོད་རེད། ར་ལུག་སེམས་ཅན་ཚང་མ་དེ་ནས་ཡོང་རེད། དེ་ནས་ཡོང་དུས་མོ་ལ་ད་62ལ་གངས་རག་ཆེན་པོ་བརྒྱབ་མི་ལུང་པ་ལ་ར་ལུག་ཚང་མ་ཤི་རེད། ར་ལུག་ཚང་མ་ཤི་དུས་མོ་ལ་ང་ཚོ་སྤུ་གུ་རེད། དེ་དུས་སློབ་གྲྭ་འགྲོ་ས་ཡོད་མ་རེད། དེ་ང་ཚོ་མི་རྒད་པོ་དང་གཞོན་པ་ཚང་མ་ལས་ཀ་མེད་ཙང་ཨ་ནི་ཤོ་རྒྱག་གི་བསྡད་པ་རེད། ང་ཤོ་དུས་ལོ་78ཁུལ་ནས་བྱས་ནས་ང་ཤེས་ཀྱི་ཡོད། ད་ད་ལྟ་ང་ལོ་73ལ་སོང་། ད་ལྟ་བར་དུ་ང་ཤོ་མང་པོ་ཤེས་ཀྱི་ཡོད། ཤོ་ཁོ་རང་མགོ་ནས་རྩ་ཤེས་ཀྱི་རེད། ཤོ་ཟེར་མཁན་དེ་སྔས་མ་སྔས་མ་དུས་རབས་8་9་དེ་གླིང་གེ་སར་ཟེར་མཁན་ཡོད་རེད། དེའི་སྒང་དུས་ན་བྱས་ན་སྔས་མ་ནས་དར་ཚོ་ཆེན་པོ་དེ་འདྲ་ཡོད་རེད། ད་ཁྱོད་རང་པར་བྱོས་ད། རྡོ་རྗེ་ལ་པོར་ཀོ་ནས་ཀ་ཧེ། དུས་ནི་ཅང་འདུག་ཡ་ཐུག་ཡ་ཐུག་ཡ། ཁྱོད་ད་ད་དང་ད་ད་ཁྱོད་བཏང་རེད་རོ། ད་ཁྱོད་ལག་རེ་ཁོ་ལེ་འགྲོ། ཡ་ཡ་ཡ་པ་ཀ་དང་པ། དེ་ཅི་དང་ཐ་མ་དང་ཅི་རེད། ཉི་ཤུ་རྒྱབ་དུས་ཉི་མ་ག་རེ་ཐོན་གྱི་འདུག་དཔེ་ཅིག་བྱས་ན་ང་ཚོ་འཇིམ་འདུག་ད་ཆུ་མ་ལ་ཐང་ག་ལས་ཀ་མི་ཐུབ་དེ་བ་ལ་ཡང་ཆོ་རེ་གྲོགས་དེ་དོན་དེ་སོང་ནས་སྐྱེས་པ་ལ་ཟུག་ཡོད་པའི་སོ་འདྲ་དེ་མི་ཐུབ་འགྲོ་ཤོ་རྒྱག་གི་དེ་བྱས་ན་ཟུག་ཏོག་འགྲོ་འདུག་འཇམ་དེ་རེད། འཇམ་དེ་ངས་མེད་པའི་ཤོ། ད་སང་ཉིན་གཟུགས་པོ་དཀའ་ལས་འདུག་མ་གཏོགས་དེ་བཞིན་ཤོ་དེ་བརྒྱབ་ན་ཅིག་ཅིག་འདུག་ག་རྣམ་པ་ཡེངས་འགྲོ་བ་ཞིག་རྣམ་གཡེང་ཆེན་པོ་འདུག་ག་ད་དེང་སང་ལ་ཤོ་རྩེ་མཁན་ཞེ་དྲག་མི་འདུག་ཤོ་ཡི་རྩེ་ཡིན་རྩེ་ན་སོང་ཤོ་བཤད་རྒྱག་ཤེས་མཁན་དང་ཤོ་ལ་ཁུངས་ལུང་ཞེ་དྲག་མི་འདུག་ཇུས་ཁ་ལོ་ཟེར་གི་རེད། ང་ཚོ་འདི་ལ་རིག་པ་ཆེ་ཆུང་འདི་ལ་ཇུས་ཁ་ལོ། ཁོ་ཇུས་ཁ་བ་ཡོད། ཁོ་ཇུས་ཁ་བ་ཡོད་མ་རེད་ཟེར་ནི་འདི་རེད། ང་ཚོ་འདི་མི་ག་ཚོད་ཀྱང་རེད། ཇུས་ཡག་པོ་ཤེས་ཀྱི་རེད། རིག་པ་བཏང་ཡོད་རེད། ཚང་མ་རིག་པ་མང་པོ་བཏང་ཡོད་རེད། ངས་མི་བཀུར་སུ་ཆོག་ཧེ། ཝུའི་ངས་མི་བཀུར་སུ། ཨེ་ད་ར་ཅི། ཇག་ཏ་ཨ་མའི་ཕ་ཡུལ་ཡིན། ང་ཇག་མེད་ཨ་མའི་མ་ཡུལ་ཡིན། ཁམས་ལོ་རོང་སྤྲུལ་སྐུའི་ཚར་ཟ་ཡིན། ཅང་མེད་འགྲོ། མེད་མེད། སྐྱུག་རུམ་ཆེ་བ། ཤོ་ཆེ་ཚེ་བོད་ནི་ཤོ་ཆེ་བ་དང་ཆུང་མ་མང་པོ་མཉམ་པོ་ཟེར། ད་དཔོན་པོ་ཅིག་གཡོག་པོ་ཤོ་ཚེ་ན་དཔོན་གཡོག་ཤོ་ལོ་མ་རྒྱག་ཟེར་གི་རེད། ཉེ་བོ་ཚོང་མ་རྒྱག་ཟེར་གི་རེད། དཔོན་གཡོག་ཤོ་ལོ་བརྒྱབ་ན་ཤོ་རྒྱག་མཁན་ཁ་སྡུག་པོ་རྐྱང་ཟེར་རེད། ཁྱོད་ཤི་ཁྱོད་པ་ཁྱོད་རེད་སྡུག་པོ་ཟེར་མི་དེ་ཞེ་ས་མེད་པའི་ཅིག་མི་ཅིག་སྡུག་པོ་རྐྱང་ཁ་ལབ་ལུགས་སྲོལ་ཡོད་རེད། དེ་ཕྱི་དུས་དཔོན་གཡོག་ཤོ་བརྒྱབ་ནས་ཏོག་ཙམ་ཡང་མ་བདེ་ཡོད་རེད། ཉེ་མོ་ཚོང་མ་བརྒྱབ་ཟེར་ན་ད་ང་རང་ཚོའི་སྤུན་ཀྱག་ལ་སོགས་ཉེ་བོ་ཉེ་བོ་ཚོང་བརྒྱབ་གཅིག་ཕམ་གཅིག་ཐེག་རེད་བ། ཡང་འདི་ལ་ཡང་བདེ་པོ་མེད་རེད། དེ་ནང་བཞིན་གཅིག་གི་དཔོན་གཡོག་ཤོ་མཉམ་པོ་ཤོ་བརྒྱབ་ཡང་ང་ཚོ་ཤོ་རྒྱག་ག་ཁ་སྡུག་པོ་རྒྱག་ཟེར་གི་རེད། ཁོ་ལ་ཚིག་པ་ཟ་ལངས་དང་སྙིང་ང་ལ་ཡོད་མ་རེད། ཁོ་ལུགས་སྲོལ་འདྲ་ཅིག་རེད། ཡང་ལ་ཡེ་ཤོ་དེ་ཡག་ག་ཅིག་ལ་བརྩིས་ན་ནི་ཤོ་གསུམ་གྱི་བླ་མ་དེ་ཚོ་མོ་བརྒྱབ་ན་ཤོ་ལ་རྒྱག་གི་རེད། ང་ཚོ་དེ་རྒྱལ་རེད་ཟེར་མ་རེད། ཤོ་གཉིས་རང་རེད། གོ་པའི་རིག་གཞུང་རེད། སྔ་མ་ནས་བྱས་ཡོད་རེད། ད་ཤོ་མོ་ཟེར་མཁན་ཅང་རྒྱག་ཡ་ཡོད་རེད། ཤོ་མོ་ལ་དཔེ་ཆ་ཡོད་རེད། ཤོ་གསུམ་བྱ་དེ་ཡང་འདི་ལས་ཁོ་རང་ཤོ་མོ་རྒྱག་ཡ་ཡོད་རེད། ད་སོང་རེད། བར་བར། ཅི་དེ་ཙོ་ན་གོ་ད། ཙོ་ཡིན་མ་ཙོ་ང་ད་རེད། ད་ཅི་ང་ལ་ད་ལོང་དུ་པུ་ར་ཅི་ཤོ་ད་ལོང་མེ་ཅི་དེ་སུ་དེ་གི། དེ་ཕོག་ཅིག་ཕོག་ཨང་རེ་ཕོག་ཅིག་གི་ཅེ། ད་པ་ཡང་ཡང་ཕོག་འགྲོ། ཡང་ཕོག་འགྲོ། ཏོག་ཏོག་ཏོག་ཅི་ལ་ཏོག་དེ་པ། ཏོག་ཅི། ཅི་རེད། ན་ཙམ་པོ། ལ་པོ་ཡི། ན་ཙམ་པོ། ལ་པོ་ཡི། བཙན་བྱོལ་ལ་སླེབས་ནས་བྱས་ནས་ལ་དྭགས་ལ་སླེབས་ནས་བྱས་ནས་རྩེད་མོ་འདི་དར་ཚོ་ཆེན་པོ་ཞེ་པོ་ཞིག་ཡོད་རེད། ངོ་མ་བཤད་ནས། རེད་ཟེར་ནས་ང་ཀརྨ་བསོད་ནམས་ཡིན། ཤོ་ཟེར་ཡ་དེ་རྩེད་མོ་གི་ནང་ནས་སྙིང་རྗེ་ཤོས་ཅིག་རེད། ང་རང་གི་སེམས་པའི་ནང་ནས་སྙིང་རྗེ་ཤོས་ཅིག་བརྩི་གི་ཡོད། ཤོ་ཟེར་ཡ་འདི་ལ་རྩེ་ཡག་གི་ལག་ཆ་འདྲ་བོའི་སྐོར་ལ་ཀོ་བོར་ཟེར། ཤིང་འདི་ལ་ཀོ་བོར་ལབ་གི་རེད། ཤིང་འདི་མིང་ལ། ཤོ་རྒྱབ་ས་འདི་གི་མིང་ལ་དབ་ཙི་ལབ་གི་རེད། འདི་ནི་དཀར་པོ་དེ་ཚོ་མིང་འགྲོན་བུ་ལབ་གི་རེད། དེ་རང་རང་ལ་ལག་དཀྱིལ་ཡོད་རེད། ལག་དཀྱིལ་དགུ་དགུ་དགུ། འོ་ལག་དཀྱིལ་དགུ་དེ་རང་རང་གི་ཊརན་བྱས་ནས་ལབ་ཕུད་ཡ་རེད། ད་རང་རང་རེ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 ་བྱས་ནས་བ་རི་བྱས་ནས་འགྲོ་ནས་ལབ་ཕུད་ཡ་རེད། འདི་ལབ་ཕུད་པ་ན་ཤོ་དེ་རྩེད་མོ་གེམ་ཐོན་རེད། ཤོ་སྐོར་གཅིག་འདི་འདྲ་ཟིན་རྩེ་གི་རེད། རྩེ་ཡ་ཁོང་གི་མིང་ལ། ཤོ་གེ་གི་ཤོ་རྩེ་ཡ་གི་ལག་ཆ་གོ་ད་འདི་ཁོ་རེད། འགྲོན་བུ། ཀོ་བོར། དབ་ཙི། ལག་དཀྱིལ་བཞི་པོ་འདི་རྩེད་མོ་རྩེ་ཡ་གི་ལག་ཆ་འདྲ་བོ་གོ་ད་འདི་རེད། ད་ལྟ་ཁྱེར་ཏེ་ཕྱིན་ཟེར། ལ་ཐོན་པ་རང་མ་བྱས་ནམ་ཁྱེར་ཡོང་མི་ཆོག་དེ་ཅང་མི་ཆོག་ཆོག་ཆོག་ཡ། ཡ། ཧ་ལོ། ཨོ་ད་ཐོན་པ་པ་ར་ད་ཡག་རེད། ད། པ་རའི་ཨ་ཀྲང་དཀར་པོ་དེ་ཤི་དེ་མེད་ན་ལོང་ཤག་ཟེར་ཡ་འདྲ་བོ་དེ་འདྲ་རེད། ད་པ་ར་ཟེར་གི་དེ་དོན་ཡ་ཁག་པོ་བྱུང་ན། ད་པ་ར་དེ་དོན་ཤོག་ལབ་གི་རེད། པ་རའི་ཨ་ཀྲང་དཀར་པོ་དེ་ཤི་དེ་མེད་ན་ལོང་ཤག་ཟེར་གི་རེད། དབ་ཙི་ཀོ་བོར་ཟོ་དྲུག་རེད་ཟེར་གི་རེད། ཤོ་རྒྱབ་ཡ་གི་ཤོ་དོན་ལེབ་ལེབ་ཟ། དབ་ཙི་ལབ་གི་རེད། དབ་ཙི་ཀོ་བོར་ཟོ་དྲུག་དེ་ཤོ་གཅིག་རྒྱབ་ཤོ་བའི་ལག་པ་ལ་ཟེར་གི་རེད། ཤོ་གཅིག་རྒྱབ་ནས་རང་སོ་ཤོ་བའི་ལག་པ་ལ་ཟེར། ཤོ་དེ་སྔོན་མ་མི་དེ་ཤི་བ་དྲུག་ཤེས་གི་རེད། དེང་སང་མི་དྲུག་ཤེས་མཁན་ཞེ་དྲག་མེད་རེད། ཁོ་ཁོ་ཁོ་སྐྱབས་བཞག་ད། ངོ་མི་འགྲོ་ནི་ཤོ་རེ་རེ་རེ་མིང་བཏགས་ནས་ཚིག་གི་རེད། ང་ཚོ་ནས་ཤེས་རེད་ད། མི་ཆེན་པོ་དེ་སྔོན་མ་འགྲོ་བ་ནི་མི་ཆེན་པོ་ཞེ་བོ་ཙག་དང་དང་དེ་ཚོ་ཅི་ཉུང་བ་རེད། ཤོ་དེ། དེང་སང་དེ་སུ་མི་པར་ཁོམ་ཡག་ཁག་དང་ལ་ང་ལིང་མང་ལས་ཀ་མང་དང་། སྔོན་མ་ཁེངས་པ་དེ་ལས་ཀ་མེད་ཉི་མ་ཤོ་རྒྱག་དེ་ཡག་རེད། འདི་ཀྱང་ལོ་ང་ལོ་15་16་ཟིན་གྱི་རེད། རྒྱ་ཤོ་རྒྱག་ཤོ་ལྟ་རྒྱབ་ལྟ་ལྟ་ལྟ་དེ་ཤེས། ཁེངས་པ་དེ་བ་རྩེད་མོར་ཟེར། རྒྱ་གར་ལྐོག་ཟེར་དེ་རྒྱ་གར་མི་གསུམ་ཤོ་རྒྱག་ལ་མི་གསུམ་མ་ན་ཤོ་ཚད་ཡག་ཤོས་རེད། ཞི་ཅོ་ཟེར་གི་སྐྱབས་པ་རེད། མི་ལྔ་དྲུག་འདིར་སྐྱབས་མེད་རེད་ཤོ་ཟེར་གི་འདི་ལ། དེ་ཁེངས་པ་དེ་འཇག་ཀ་ལྐོག་འཇག་ཀ་ཏིས་ཀ་ཐེངས་མ་གཅིག་ཀ་གཉིས་ཀ་དེ་ཤོ་ཤེས། ལབ་ཀའི་དམིགས་བསལ་གསུངས་མ་ཡོང་། ཤོ་ད་ད་ལྟ་ང་རང་ཚོའི་ཤོ་གི་རྩེ་ཡ་དེ། ཞོན་པ་ཐོང་རྩེ་དེ། ཤོ་ལ་དེ་ཚོ་ཅིག་དབྱིངས་མེད་རེད། རྩེ་ཡ་དེ་གཅིག་པ་གང་རང་འཇགས་གང་ཤོ་ཤོ་རང་འཇགས་རེད་ད། རྩེ་སྟངས་གཅིག་པ་རེད། འགྲོ་སྟངས་གཅིག་པ་རུལ་པར་གཅིག་པ་རེད། ཤོ་སྐད་དེ་དབྱིངས་དེ་མེད་རེད། སྔོན་མ་མི་མེད་དེ་ཤོ་བ་ཡང་ཉི་མ་ཉིན་གང་ཉིན་གང་རྩེ་བར་ཤོ་ལ། རྒྱལ་འདི་རེད་དཔེ་མེད་ཆེན་པོ་འདི་འདྲ་མེད་རེད་ད། ཁོ་རང་གི་རྩེད་མོ་རྩེ་ཡ་བྱེད་རོགས། ཁུ་རུ་ཀ་ཡ་ཟེར་བ་དོ་པོ་པོག་ཡ་ཟེར་བ་དེ་ཚོ་ཤོ་ལ་དབྱེ་བ་མང་པོ་ཤོ་རྩེ་ཡ་རེད། དེང་སང་གི་ཤོ་ཀ་ཡ་ཟེར་པེ་ཤག་བཙོང་རྩེ་འདུག་གི། ཁོ་ཁབ་ཏུ་ཁབ་ཏུ་པེ་ཤག་ཟེར་ཡ་བྱེད་དེ་རེད། ཤོ་སྐད་ཞེ་དྲག་དེ་བས་མེད་ཁོ་ཁབ་ཏུ་ཁབ་ཏུ་བཞག་འདུག་གི། སྔོན་མ་འདི་མེད་འདི་ཞེ་པོ་རྩེ་ཡ་རེད། ཉིན་གང་ཉིན་གང་ཤོ་རྩེ་ཡག་རེད། དེ་ལ་པེ་ཤག་ཞེ་དྲག་ཐོན་མེད་རེད། ཁོ་ཞག་ལ་མེད་རེད། ཁོ་ཁོང་སྐྱིད་པོ་ཤོ་རྩེ་ར། ད་ཤོ་ལ་ཁོ་ཁོང་ཤོ་སྐད་རྒྱབ་སྟེ་ཉི་མ་ཉིན་གང་ཉིན་གང་འགོར་འདུག་གི་རེད། ཁྱེད་ཀྱི་རྩེད་མོ་ལ་བལྟས་ན། ཁྱེད་ཀྱི་ཧི་ཀ་ཀུན་པར་འདུག་ང་ནི་འདུག་འདི་ལ་ཤོ་རྐྱང་པོར་ག་བ་ག་ཤོ་རྐྱང་གི་ར་ང་ཚོ། ཤོ་དེ་རྒྱལ་རྩེ་ཆེན་པོ་བལྟས་ན། པུ་ལིས་ཀྱི་སེམས་ཡག་འདྲ་བོ་དང་ཚོ་ཅི་ཟེར་གོ་ཤོ་ཐབས་ཀྱི་དཔེ་ཡག་ཤ་རྩེ་ཡོད་ར། ཨེ་འདྲའི་འདྲ་བོ་ཚང་དང་ང་སེམས་པའི་ནང་ལ་ཡ། ཤོ་དེ་རྩེད་མོ་ཞེ་དྲག་མི་རྩེ་མཁན་འདྲ་བོ་དེང་སང་གི་མིའི་འགྲོ་སྟངས་གོང་ལ། རྩེད་མོ་ལ་ག་བ་མི་འདུག་པེ་ཤག་ལ་ག་བ་འདུག་པེ་ཤག་བརྒྱ་བཙུགས་500་བཙུགས་1000་བཙུགས་བྱས་ན་དེ་དེའི་ས་ཞིག་ཁྱད་པར་འགྲོ་གི་འདུག་པུ་ལིས་འཕྲོག་ཡ་དེ་འདི་མ་ནས་སམ་ང་སེམས་པའི་ནང་ལ། རྒྱལ་རྩེ་གི་སྐྱོན་མ་ནས་སམ་ང་སེམས་པའི་ནང་ལ་ཡ། རིག་གཞུང་བཀག་སོང་མ་འགྲོ་སམ་ང་སེམས་པའི་ནང་ལ། འདི་འདྲ་ཞིག་འགྲོ་སམ་ང་སེམས་པའི་ནང་ལ། ཁ་ཁ། ཁ་ཁ། ཡ་ཡ་ཡ། ཨ་ཤོར། ད་ངས་ཁྱེད་ཤོར། ཤོར་ཁྱོད། ཁྱོད་ཚོ་ཁྱོད་ཁྱོད། ཁྱོད་ད་ཁྱོད་དེ་འདི་ཚོ་ང་ཡིན་ད། སྔོན་མ་ཡིན་ན་ཁོ་དེ་བོད་ཀྱི་རིག་གཞུང་འདྲ་ཡག་ཅིག་ད་ད་དེ་རིང་འདི་ཀུ་ལི་ཅི་ད་དེ་བ་དུ་བ་ཅིག་འདུག་ཡང་ཁོས་ད་བཏང་ཟེར་ན་ང་ད་ཡིན་ད་ཡང་། རིག་གཞུང་རེད། ན་ནི་ཊི་ཝི་ཞིག་ནང་འདུག་ག་རིག་གཞུང་བརླག་འདུག་ཟེར། ཤོ་དང་ཤོ་སྐྱེས་དང་དཔུང་ར་བསྟན་འདུག་མེ་ཁ་ཞིག་རྒྱག་འདུག་དེ་ན་ཊི་ཝི་ནང་། འདི་བོད་ཀྱི་རིག་གཞུང་ཡིན་ཟེར་འདུག་ཤོ་ཚ་གི་འདི་སྔོན་མ་བཤད་འདུག་ད་ལ་བི་ཏ་ས་གླིང་ལ་རི་ནི་གར་དུ་རུ་མ་ད་ཅི་ད་ད་མ་ད་འགྲོ་ཨ། རྒྱ་གླིང་བུད་འགྲོ་ཡོད་ཅི་ཡོད་རེད་ད། རྒྱ་གླིང་བུད་འགྲོ་རེད། ད་རྣ་བ་སྐྱིད་པོ། ཡང་འདི་རྩེད་མོའི་ནང་ལ་ཡང་རྩེ་ལ་དེ་ཟ་རེ་འཐུང་རེ་དཔེ་ཡག་བཟོ། ཡང་རྩེ་ལ་ལྔ་བཅུ་དེ་འདོད་པ་ཁོ་ཐོབ་རེ་དང་ད་ཁོ་འདྲ་མི་འདྲ་དེ་བྱེད། འོ་དེ་འདྲ་མི་སྙིང་རྗེ་པོ་འདྲ་ཆགས་པོ་བཙལ་ན་དེ་འདྲ་བ་རེད་ཁོ་ཆེ། གྲོགས་པོ་མཉམ་པོ་ད་ཡང་མི་མཐུག་པོ་མཐུག་པོ་མཉམ་པོ་རབ་རབ་ཟིག་དང་ཡང་དེ་འདྲ་མི་འདྲ་མཉམ་པོ་བཙལ་ན་ནི་དེ་སྐྱིད་མེད་རེད་བ། གཞན་སྙིང་རྗེ་པོ་ད་ངས་འདྲ་པོ་བྱས་ན་ད་མི་ཚང་མ་རྒན་རྒོན་ཡང་རེད། རྒད་པོ་ཡང་རེད། དེ་སྔ་མའི་སྐོར་ཟིག་ཤོད་ཚེ་དེ་ཁོ་རང་སྙིང་རྗེ་པོ་ཡག་པོ་ཁོ་རང་མ་ནས་འོང་འགྲོ་བས་རེད། ར་མི་ཟེར་མཁན་ཚིག་མི་ཚེ་ལ་སྐྱིད་པོ་ད་གལ་ཆེ་ཡོད་རེད་དེ་ཅི། དེ་འདྲ་རེད། སྟབས་བདེ་འགའ་མེད་ཁོ་ཚོ་ཆེན་པོ་ཁུལ་གཅིག་ཏུ་སྐྱོང་བཞིན་ཡོད། ལྟོ་གོས་གཅིག་དང་གསུམ་དགོས། ལྟོ་གོས་གཅིག་གསུམ། ལྟོ་མ་ལྟོ་ནི་ཤོ་མེད་པ་མེད། ཤེས་ཡོག་གསུམ། མི་ཤོ་མེད་པ་ལྟོ་མ་ ལྟོ་ནི་ཐོ་མེད་རེད། ཨ་ཐོར་ཅུང་ཞིག་ཤོར། འོ་དེ་ཞག་མ་12་13་འགོར་གི་འདུག་ད་ཁོ་ཐག་བཅད། ཉི་མ་རིང་དུང་རེད་ད། སྟོན་ཀ་ཉི་མ་བཏུང་མ་ཆོག་རོགས་ད། ཁྱེད་ཚོ་ཅི་ག་རེད་པ་ཡང་ཉི་མ་རིང་ང་འོ་ད། ང་ཐུག་ཐུག་བཙལ་མྱོང་། དེ་དག་བཙལ་མེད། བུ་མོ་དེ་ཚེ་ལ་བཙལ་ད། ཡང་བཙལ་མི་ཆོག་མི་ཆོག་ད། བུ་མོ་ཤོ་བཙལ་དགོང་མོ་རེད་ཟེར་ལུགས་སྲོལ་ནས་འོ་རེད། ངོ་མ་བུ་མོ་བཙལ་རེད། དེ་ནས་བུ་མོ་བཙལ་ཆོག་གི་མ་རེད། འབའ་མོ་ཟེར་འབའ་ཤོ་ཟེར་འདུག་བ་དེ་རེད། ད་བུ་མོ་ལས་ཀ་ཅིག་ཤོ་རྒྱག་དེ་ཀྱང་ཁོ་བུ་མོ་ལས་ཀ་བྱེད་མ་མགོ་སྐོར་འགྲོ་འགྲོ་དེ་མགོ་སྐོར་གི་ཡིན་ཟེར་རེད། འབའ་ཤོ་རྒྱག་མི་ཆོག་རེད། བུ་མོ་འབའ་ཤོ་འདི་ཤོ་རྒྱུ་དོན་གྱི་འདག་ཟེར་གི་ད། ད་བུ་མོ་ཤོ་རང་བུ་མོ་ཁོ་རང་ལ་ད་ཅི་རྒྱག་དགོས་ན་འདི་ཤོ་དེ་བུ་མོ་ཁོ་དོན་གྱི་རེད་ཟེར་གི་ཡ། ད་ཁོ་རང་ཤོ་ཅིག་ད་དེ་ཅིག་དོན་དགོས་ན་བུ་མོ་ཁོ་རང་ད་ནས་ཤོ་རྒྱབ་དུས་བུ་མོ་ཁོ་རང་ཅིག་ཐོབ་དགོས་ཡ་ད་འདི་ཐོབ་མཁན་རེད་ཟེར་གི་ད་ཟེར་ཆ། འབའ་མོ་ལ་ཤོ་ཆེ་པོ་དོན་གྱི། ད་བུ་མོ་ལས་ཀ་ཆག་འགྲོ་རེད་བ། དེ་རྒན་གོག་དེ་མགོ་སྐོར་ཤེས་རོགས་ད། འབའ་ཤོ་དུ་བ་རེད་རྒྱག་ཆོག་གི། རེད་རེད་དེ། ཡིན་རེད་ལ་དྭགས་བུ་མོ་དུ་བ་སྤུ་ར་རྒྱག་ལོ་ཡིན། ད་ལས་ཀ་ཆག་རེད་བུ་མོ་ད་ད། ད་ངོ་མ་འབྲོག་པ་རྐྱང་རེད་ཡ། འོ་མ་ཞོ་ཡ་ཟེར་ཏེ་ཞོ་རོགས་ཡ་ཟེར་ད་འོ་མ་ད་ང་འོ་ཞོ་ཞོ་གི་རོ། ད་ཞོ་གཡུག་གི་རོ་ཡ། དེ་གཡུག་ཡ་པར་ཆག་འགྲོ་རོ། ཁོ་དེ་གཡུག་སྦུག་ཏུ་ཞོ་ཉལ་གཡུག་ཞོག་ར་ད། ད་དགོང་དག་ཉལ་ཅོ་ཅོ་ཐུབ་པ། ད་དེ་ཚོ་འབྲོག་པ་རྐྱང་རེད། ལུག་སླེབས་འོང་རེད་གཡག་སླེབས་དེ་གཡག་ལུག་སླེབས་སླེབས་དེ་ཞོ་རྒྱག་བསྡད་ཞོག་རེད་དེ་བོང་ཐུབ། དེ་ད་ལྟ་ལས་ཀ་ལུས་སོང་དེ། རེད་ཟ་ཟླ་བ། ཟླ་བ་ནས་དེ། དེ་རིང་གཟའ་ཟླ་བ་རེད། ནངས་མོ་ན་ཉིན་མོ་ང་ཚོ་དཔེ་ཁྲིད་ཀྱི་རེད། ལྷག་པར་དཔེ་ཁྲིད་རེད། ཨ་ལེ་ཁྱེད་ཚོ་དཔེ་ཁྲིད་ཡོད་དང་ང་པར་རྒྱག་འདྲ། ངས་ཤོ་རྩེ་བ་འགྲོ་ཡོང་པ། ཤོ་རྩེ་ང་སང་ཉིན་གནངས་ཉིན། ངས་དོ་དོ་ཤོ་རྩེ་ག་ནི་ཆེ། ང་ཚོ་དེ་ཚེ་ལ་བལྟས་ཡོད་ཡང་། ལས་ཀ་མེད་ད་འོ་ན། རེད་ད་ང་ཐག་རང་འདི་ལས་ཀ་ཡོད་འགྲོ་འགྲོ་འགྲོ་ཡ། དེ་ཚོ་ཁོ་ཉི་མ་གསུམ་མེད་རེད། གཉིས། གཉིས་རང་།